ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་17་དང་། ཕྱི་ལོ་2022་ལོའི་ཟླ་བ་11་པའི་ཚེས་པ་10་རེས་གཟའ་ཕུར་བུ་རེད། ད་རིང་གི་གསར་འགྱུར་ལས་རིམ་འདིའི་ནང་། ཆབ་སྲིད་བཙོན་ཟུར་བྲག་མགོ་དགོན་པའི་དགེ་བཤེས་བསྟན་དགའ་ལགས་དེ་སྔ་བཙོན་ཁང་དུ་མནར་གཅོད་དྲག་པོ་ཕོག་པའི་རྐྱེན་གྱིས་འདས་གྲོངས་སུ་གྱུར་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་འབུམ་སྡེ་ལ་ཁ་ཐོར་ས་གནས་སུ་འཚམས་གཟིགས་གནང་བའི་སྐོར། མེག་སི་ཀོ་རྒྱལ་ཁབ་ནང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བའི་སྐོར། རྡ་ས་མི་མང་དང་སློབ་ཕྲུག་གི་ཁྲོད་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་ལ་གོ་རྟོགས་སྤེལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་ནག་གཞུང་ནས་ལོ་ངོ་དྲུག་གི་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་པའི་བྲག་མགོ་དགོན་པའི་ཕྱག་མཛོད་རྒན་པ་དགེ་བཤེས་བསྟན་འཛིན་དཔལ་བཟང་ངམ་བསྟན་དགའ་ལགས་དེ་སྔ་བཙོན་ཁང་དུ་མི་སྤྱོད་ལས་འདས་པའི་སྡུག་སྦྱོང་མནར་གཅོད་དང་རྡུང་རྡེག་ཡང་ཡང་བྱས་པའི་རྐྱེན་གྱིས། བཙོན་ཁང་ནས་ཕྱིར་ཐོན་པ་ནས་བཟུང་སྟེ་ཡུན་རིང་ནད་ཀྱིས་མནར་ཏེ་ད་ཆ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་དེ་ཡང་ཕྱི་ལོ་2012་ལོའི་ཟླ་བ་4་པའི་ཚེས་2་ཉིན་བྲག་མགོ་རྫོང་དུ་ཚོགས་འདུ་ཞིག་ལ་རྒྱ་ནག་གཞུང་གི་ཉེན་རྟོག་པ་ཡོང་ནས་གསལ་བཤད་དང་འགྲེལ་བརྗོད་གང་ཡང་མེད་པར་དགེ་བཤེས་བསྟན་དགའ་ལགས་བཙན་ཁྲིད་བྱས་པ་ནས་ཟླ་བ་10་ལྷག་གར་སོང་ཆ་མེད་དུ་གྱུར་བ་དང་། དེ་རྗེས་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ནག་ཉེས་ཡོད་ལུགས་བརྗོད་དེ། ཁྲིན་ཏུའུ་ནས་བསྟན་དགའ་ལགས་དང་གཞན་ཡང་བྲག་མགོ་དགོན་པའི་སློབ་གྲྭའི་དགེ་རྒན་སྤྲུལ་སྐུ་ཞིག་བཅས་མི་བཞི་ལ་ལོ་6་རེ་བཙོན་འཇུག་ཁྲིམས་ཐག་བཅད་པ་དང་། དགོན་པའི་དགེ་འདུན་པ་གཞན་ཞིག་ལ་ཡང་ལོ་5འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། དེ་ཙམ་དུ་མ་ཟད། བྲག་མགོ་ནས་སྐྱ་སེར་བོད་མི་གྲངས་36་ཙམ་ལ་ཆབ་སྲིད་ཀྱི་ནག་ཉེས་འདྲ་མིན་གཡོགས་ཏེ་ལོ་1་ནས་2་བར་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། དགེ་བཤེས་བསྟན་དགའ་ལགས་ནི་སྐབས་དེར་བྲག་མགོ་དགོན་པའི་ཕྱག་མཛོད་རྒན་པ་ཡིན་ཞིང་། གཟུགས་གཞི་བདེ་ཐང་ཡོད་ཀྱང་བཙོན་འཇུག་སྐབས་སུ་མནར་གཅོད་དྲག་པོ་བཏང་བའི་རྐྱེན་གྱིས། བཙོན་ཁང་ནང་ལོ་3་ཡས་མས་ཀྱི་མཚམས་ནས་ནད་པར་གྱུར་བ་དང་། སྐབས་དེར་དུས་ཐོག་སྨན་པར་བསྟེན་གཏུགས་བྱེད་མ་ཐུབ་པ་དང་། ཟས་གོས་གནས་མལ་སྐྱོ་བ་དང་འཕྲོད་བསྟེན་ཞན་པའི་དབང་གིས་ནད་གཞི་ཇེ་སྡུག་ཏུ་གྱུར་བ་སོགས་ཀྱི་དཀའ་ངལ་ཧ་ཅང་འཕྲད་དེ། མཐའ་མ་2018་ལོའི་ཟླ་བ་4་པའི་ནང་གློད་གྲོལ་ཐོབ་ཡོད་པ་རེད། བཙོན་གྲོལ་ཐོབ་ཀྱང་ནད་པ་ཚབས་ཆེར་གྱུར་ཟིན་པ་མ་ཟད། དགོན་པའི་ནང་ཕྱིར་ཕེབས་མི་ཆོག་པ་དང་གནད་ཡོད་མི་སྣར་ཐུག་འཕྲད་མི་ཆོག་པ་བཟོས་ཏེ། ཉིན་ལྟར་ཉེན་རྟོག་མི་སྣས་ཁྱིམ་དུ་ལྟ་སྲུང་གིས་ལུས་སེམས་གཉིས་ལ་དཀའ་ངལ་ཧ་ཅང་བཟོས་ཡོད་པ་རེད་འདུག་འོན་ཀྱང་འབྲེལ་ཡོད་ནང་མི་ཉེ་འབྲེལ་གྱི་རོགས་སྐྱོར་དང་དགོན་པའི་སྨན་པ་སོགས་ལ་བསྟེན་གཏུགས་ཀྱིས་ཅུང་དྲག་སྐྱེད་སོང་ཡང་། འདི་ལོར་ནད་ལོག་བརྒྱབ་པ་དང་ཆབ་སྲིད་ཀྱི་གནོན་ཤུགས་འོག་སྨན་བཅོས་ཚད་ལྡན་མ་ཐོབ་པའི་དབང་གིས། ཟླ་བ་འདིའི་ཚེས་ཤར་ལ་འདས་གྲོངས་སུ་གྱུར་ཡོད་པ་རེད། ཁ་སང་རེས་གཟའ་ལྷག་པའི་ཉིན་གྱི་ཕྱི་དྲོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འབུམ་སྡེ་ལ་ཁ་ཐོར་ས་གནས་སུ་ཕེབས་ཐོན་གནང་བ་དང་། ལམ་བར་དུ་ཁ་ཐོར་ས་གནས་རུ་པ་གྲོང་རྡལ་ནང་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་གནང་ཡོད་པ་རེད། འབུམ་སྡེ་ལ་ས་གནས་ཕེབས་འབྱོར་སྐབས་སུ་རྫོང་དཔོན་སྐུ་ཞབས་ཀརྨ་ལེགས་སྐྱིད་ལགས་དང་། རྫོང་དཔོན་གཞོན་པ་སྐུ་ཞབས་སངས་མཁའ་འགྲོ་ལགས། དཔལ་ལྡན་ཐུབ་མཆོག་དགའ་ཚལ་གླིང་དགོན་པའི་མཁན་རིན་པོ་ཆེ་མཆོག་འབུམ་སྡེ་ལ་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་ས་གནས་བོད་མི་མང་ཚོགས་ནས་ཕེབས་བསུ་སྣེ་ལེན་ཞུས་འདུག་ད་རིང་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དཔལ་ལྡན་ཐུབ་མཆོག་དགའ་ཚལ་གླིང་དགོན་པ་དང་། དགོན་རྩེ་དགའ་ལྡན་རབ་རྒྱས་གླིང་དགོན་པར་མཆོད་མཇལ་དང་སྦྲགས། དཔལ་ལྡན་ཐུབ་མཆོག་དགའ་ཚལ་གླིང་དགོན་པའི་ནང་འབུམ་ལ་ས་གནས་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་མང་གཙོའི་ལམ་བཟང་འཕེལ་རིམ་སྐོར་དང་། བོད་མིའི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་རྒྱལ་སྤྱིའི་སྟེང་ལ་ཞུ་གཏུག་ལས་འགུལ་སྤེལ་ཕྱོགས་དང་། ད་ག་ནང་བཞིན་གཞོན་སྐྱེས་རྣམས་ནས་བོད་ཀྱི་ལོ་རྒྱུས་གནས་བབ་ལ་དོ་སྣང་དགོས་གལ་སྐོར་སོགས་གསུངས་གནང་འདུག་དེ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་གིས་འབུམ་ལ་ཁ་ཐོར་ས་གནས་འབྲེལ་མཐུད་པའི་ལས་ཁུངས་དང་། རང་བདེན་ཚོགས་ཆུང་གི་ལས་ཁུངས། ཡན་ལག་སྨན་རྩིས་ཁང་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། གཟིགས་སྐོར་སྐབས་སུ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྲི་མེ་ལགས་ལྷན་བཅར་ཞུས་གནང་འདུག་ད་རིང་ཉིན་རྒྱབ་ཏུ་དཔལ་ལྡན་སྲིད་སྐྱོང་མཆོག་འབུམ་ལ་ས་གནས་ཀྱི་ལས་རིམ་ཁག་ལེགས་པར་གྲུབ་སྟེ། རྟ་དབང་ཁ་ཐོར་ས་གནས་སུ་ཕེབས་ཐོན་གནང་བ་དང་། ལམ་བར་དུ་ལྡི་རང་ས་གནས་སུ་རྟེན་གཞི་བྱས་པའི་བྱང་ཆུབ་ཆོས་གླིང་དགོན་པ་དང་ཐུབ་གསུང་དར་རྒྱས་གླིང་དགོན་པར་མཆོད་མཇལ་བཅས་གནང་འདུག་ཁ་སང་སྤྱི་ཟླ་11་པའི་ཚེས་8་ཉིན་མེག་སི་ཀོ་གྲོས་ཚོགས་འཐུས་མི་སྐུ་ཞབས་སལ་ཝ་ཌོར་ཀ་རོ་ཀ་བྷ་རེ་ར་ལགས་ཀྱིས་སྣེ་ཁྲིད་དེ། གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་འདུག་པ་དང་། འདིའི་ནང་ད་ལྟ་གྲོས་ཚོགས་འཐུས་མི་19ཚོགས་ཞུགས་གནང་འདུག་ཕྱོགས་མཚུངས་ཁ་སང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་འདེམས་སྒྲུག་དང་། མ་འོངས་ལས་དོན་གནང་ཕྱོགས་སྐོར་ཡང་བཀའ་བསྡུར་བྱུང་ཡོད་པ་རེད་འདུག་སྐབས་དེར་ལྷོ་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་དངོས་སུ་མཉམ་ཞུགས་གནང་སྟེ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ཀྱིས་ཆེད་དུ་མངགས་ནས་ཕུལ་གནང་བའི་ཐུགས་རྗེ་ཆེ་ཞུའི་འཕྲིན་ཡིག་སྒྲོག་སྦྱང་གནང་འདུག་ལ། ད་ག་ནང་བཞིན་མེག་སི་ཀོ་གྲོས་ཚོགས་འཐུས་མི་རྣམས་ལ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་དབུ་མའི་ལམ་གྱི་སྲིད་བྱུས་སྐོར་ངོ་སྤྲོད་གནང་ཡོད་པ་རེད། དེ་ཉིན་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་གནང་འདུག་པ་དང་། སྐབས་དེར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་མི་རྣམ་པ་དང་། ད་ག་ནང་བཞིན་དུས་ཡུན་རིང་པོ་ནས་གང་ཟག་སྒེར་དང་ཚོགས་པ་སོགས་ཀྱི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གནང་བཞིན་པ། མེག་སི་ཀོ་བོད་ཁང་དང་མེག་སི་ཀོ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་། མེག་སི་ཀོ་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཀྱི་སྐུ་ཚབ་རྣམ་པ་ཀྱང་མཉམ་ཞུགས་གནང་འདུག་ལ། ཚོགས་སྒེར་དེ་དག་གི་ངོས་ནས་ད་རེས་མེག་སི་ཀོ་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཐུབ་པར་ཡི་རངས་བསྔགས་བརྗོད་རྒྱ་ཆེ་གནང་འདུག་ལ། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་གལ་གནད་སྐོར་དང་། དེ་མི་ཉམས་རྒྱུན་འཛིན་དགོས་པ་དང་། བོད་ཀྱི་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སོགས་སྲུང་སྐྱོབ་གནང་དགོས་པའི་གཏམ་བཤད་ཡང་གནང་ཡོད་པ་རེད། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་དང་བོད་དོན་རྒྱབ་སྐྱོར་བ་ཚོགས་སྒེར་ཁག་གི་སྐུ་ཚབ་རྣམ་པ། མེག་སི་ཀོ་གྲོས་ཚོགས་འོག་མའི་ནང་ལ་མགྲོན་འབོད་གནང་སྟེ། གྲོས་ཚོགས་ཚོགས་གཙོ་མཆོག་གིས་སྣེ་ཁྲིད་པའི་གྲོས་ཚོགས་ནས་དགའ་བསུ་གནང་ཡོད་པ་རེད། གྲོས་ཚོགས་ལས་རིམ་སྟེང་ལ་གྲོས་ཚོགས་འཐུས་མི་སྐུ་ཞབས་སལ་ཝ་ཌོར་གྷ་རོ་ཀ་བྷ་རེ་ར་མཆོག་གིས་གྲོས་ཚོགས་འཐུས་མི་500ཐམ་པ་ཚོགས་ཞུགས་གནང་བའི་དབུས་སུ། ད་ལན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཡོད་པའི་གསལ་བསྒྲགས་གནང་བར་གྲོས་ཚོགས་ནས་དགའ་བསུ་གནང་ཡོད་པ་རེད། སྐོར་སྐྱོད་ཁྲིམས་ཞིབ་པ་ལྷ་འབྲུག་ལགས་དང་བྱང་ཕྱོགས་ས་གནས་ཁྲིམས་དྲུང་བློ་བཟང་ལགས་རྣམ་གཉིས་ནས། ཟླ་བ་འདིའི་ཚེས་2དང་3ཉིན་གྲངས་གཉིས་ཀྱི་རིང་ལ། རྡ་ས་ས་གནས་འགོ་འཛིན་གྱིས་གཙོས་པའི་ས་གནས་འཐུས་ཚོགས་དང་ཚོགས་སྡེ་ཁག་གི་སྐུ་ཚབ། ཁྱབ་ཁོངས་མི་མང་རྣམས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་ལ་གོ་རྟོགས་སྤེལ་གནང་འདུག་ཕྱོགས་མཚུངས་རྡ་སྟེང་བོད་ཁྱིམ་དང་གོ་པལ་པུར་བོད་ཁྱིམ་སློབ་གྲྭའི་དགེ་རྒན་དང་སློབ་མ་རྒན་པ་རྣམས་ལ་ཡང་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་ལ་གོ་རྟོགས་སྤེལ་གནང་འདུག་ཐེངས་འདིར་ས་གནས་མང་ཚོགས་ཁྱོན་890ཙམ་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་། མང་གཙོ་ཀ་བ་གསུམ་གྱི་ངོ་བོ་དང་འགན་དབང་ངོ་སྤྲོད། བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་གྱི་བྱུང་རིམ་དང་། ངོ་བོ། འགན་དབང་། གྲུབ་ཆ། སྤྱི་དམངས་གཏུག་བཤེར་འགྲོ་ལུགས་སོགས་ཀྱི་གོ་རྟོགས་རྒྱ་ཆེ་སྤེལ་གནང་ཡོད་པ་རེད། མཚམས་འདིར་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ལ་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།